བོད་པའི་མི་འཁྲུལ་མེད་དེ་བོད་ལ་ཡོད་བསྡད་པའི་ད་མི་དེ་ཚོ་ཡིན་པའི་ཚོར་སྣང་རུ་ཅིག་ཡོང་བསྡད་ཀྱི་འདུག་ང་ཚོ་ད་རྒྱ་གར་སླེབས་ཚར་ཙང་ཨ་ནི་ག་ལེ་ག་ལེ་ཨ་ནི་དེ་ག་རེ་ཞུ་དགོས་རེད། ད་ཅིག་མི་དེ་འགྱུར་བ་ཕྱིན་བྱས། ཨ་ནི་འདི་དེ་ག་རེ་ཞུ་དགོས་རེད། ད་ང་ཕྲན་བུ་ཅིག་བོད་ཀྱི་བཅོས་མ་མ་ཡིན་པའི་ཅིག་རང་གཤིས་དེ་ཚོ་རང་བཞིན་དེ་ཚོ་ཉམས་བྱས། ཨ་ནི་ཅིག་གཡོ་སྒྱུ་ཚ་རུ་འགྲོ་ཡ་ར། ཕྲག་དོག་ཆེ་རུ་འགྲོ་ཡ་ར། ད་དེ་འདྲའི་རྙོག་དྲ་མང་པོ་ཞིག་ད་ཡོང་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་ཁྱེད་རང་ཚོ་ངོས་ནས་ཅིག་བོད་པའི་མི་འཁྲུལ་མེད་ཟེར་ན་འདྲ་འདུག་བཅོས་མ་མ་ཡིན་པ་ཟེར་ན་འདྲ་འདུག་བཀྲུས་ནས་མ་དག་པ་ཟེར་ན་འདྲ་འདུག་ད་གང་ལྟར་དེ་ཁྱེད་རང་ཚོ་བོད་ལ་ཡོད་པའི་དེ་མི་དེ་ཚོ་རེད་ཤག་ཁྱེད་རང་ཚོའི་ཅིག་རང་བཞིན་དང་ཁྱེད་རང་ཚོའི་ཅིག་ལྷག་བསམ་སྙིང་སྟོབས་འདི་ག་དེ་ལ་ཡ་ང་ཙམ་དུ་མ་ཟད་པའི་ང་ཚོ་ཅིག་རྒྱ་གར་ལ་ཡོད་པའི་ཅིག་བོད་རིགས་ཚང་མས་བསྟོད་བསྔགས་དང་ཨ་ནི་རྗེས་སུ་ཡི་རང་ཞུ་གི་ཡོད་རེད། ད་དེ་ནས་ད་འདིའི་བར་ནས་ངས་ཅིག་རེ་བ་རུ་ཅིག་རེ་སྐུལ་རུ་གཅིག་ཞུ་ཡག་འདུག་ད་དེ་རེ་སྐུལ་རུ་ཁ་ཤས་རུ་ཞུ་ཡག་འདུག་ད་དོན་དག་དང་པོ་དེ། ད་དེང་སང་མ་གཞི་ནས་ད་སྔོན་མ་ནས་ཡོད་ད་ཡོད་ཀྱི་རེད་པ། ད་དེང་སང་གོ་ཡ་བྱས་པ་ཡིན་ན། ཨ་ནི་མཚམས་མཚམས་ང་ཚོ་ཅིག་བོད་རིགས་ནང་ཚོགས་འཁྲུག་པ་ཤོར། ཨ་ནི་ཅིག་ཕན་ཚུན་ཅིག་གསོད་རེས་བྱས། མི་གསོད་ཁྲག་སྦྱོར་བྱས་རུ། གསོད་རེས་བྱས་རུ། དེ་འདྲའི་གནས་ཚུལ་མང་པོ་ཡོང་བསྡད་འདུག་དེ་འདྲ་ཅིག་གོ་སོང་། དཔེར་ན་ངའི་ཕ་ཡུལ་རུ་ཆ་བཞག་པ། ད་ངའི་ཕ་ཡུལ་དེ་ལུང་པ་ཁུག་ཀྱོག་ཅིག་རེད། ཅི་ཅི་ནས་ཀྱང་ཤིང་མར་བྱས། ཆུང་ཆུང་ཅིག་བྱས་ཙང་དེ་ངའི་ཕ་ཡུལ་ལུང་པ་ཆུང་ཆུང་དེའི་ནང་ལ་ད་དུད་ཚང་100་ཙམ་ཡོད་ཀྱི་རེད། མི་ཞེ་དྲག་ཡོད་མ་རེད། ང་ཚོ་ད་ཅིག་བོད་མི་རིགས་དང་ཨ་ནི་བོད་ཀྱི་ཆོས་དང་རིག་གཞུང་མ་ཅིག་ཉམས་རྒུད་འགྲོ་ཡག་གི་དུས་ཚོད་ཅིག་སླེབས་ཡོད་རེད། དེ་ནས་ཡིན་དུས་ཙང་དེའི་ནང་ལ་བར་དུ་དེ་ལ་ཡ་ང་ཚོ་ནང་མི་ཕན་ཚུན་ཅིག་གསོད་རེས་བྱེད་ཡག་གི་དུས་ཚོད་དང་། འདི་འདྲའི་གི་ག་རེ་ཞུ་བ་ཅིག་གི་བྱ་བ་དེ་སྒྲུབ་ཡག་དེ་དུས་ཚོད་མ་རེད། ཅིག་དེ་ནས་ཡིན་དུས་ཙང་ནས་ཁྱེད་རང་ཚོ་ཅིག་འདིར་ཡོད་པ་དེ་ཚང་མ་ལ་ད་བོད་ལོག་འགྲོ་གི་རེད། དེ་ནས་ཡིན་དུས་ཙང་དེ་འདྲས་ཁྱེད་རང་ཚོ་ད་གཞན་དག་གིས་བཤད་ཡག་གི་མི་འདུག་ངས་ག་རེ་ལབ་དགོས་འདུག་ཟེར་ན། ཨ་ནི་བོད་ལ་ཡོད་བོད་མི་ཚོ་ཚང་མ་ལ་ཕན་ཚུན་འཆམ་པོ་བྱེད། ཨ་ནི་ནང་ལོགས་ཅིག་ནང་ཕུ་ནུ་ཕན་ཚུན་འཁྲུག་པ་མ་རྒྱབ། གསོད་རེས་མ་བྱེད། ད་དཔེ་མེད་ཁོང་ཁྲོ་ཟ་ཆོག་འགྲམ་ལྕག་རེ་གཞུས་ན་འགྲིག་གི་རེད་བ། ད་ཡིན་ནའི་ད་གྲི་མགོ་འཕུར་དགོས་ཟེར་གྱི་ཡོད་མ་རེད་བ། དེ་ནས་འདི་གསོད་རེས་མ་བྱེད། ཨ་ནི་གསོད་རེས་ལ་སོགས་པ་དེ་འདྲའི་བྱ་བྱུང་ན་ཨ་ནི་ཅིག་ཁྱེད་རང་ཚོ་ཅིག་སྤྱི་ཚོགས་ནང་ལོགས་ནས་ཨ་ནི་ཅིག་བོད་རིགས་ཅིག་ཕན་ཚུན་ཅིག་འཁྲུག་འཛིང་བྱས་ནས་ཅིག་གསོད་རེས་བྱ་དེ་ཚོ་ལ་ཡ་ཏིས་ཅིག་གོ་ག་རེ་ཞུ་བ་ཅིག་ཡག་པོ་མ་ཡིན་པ་རེད་ཅིག་ཅིག་མཚམས་མཚམས་ང་ཚོ་ཅིག་ཡང་དཔེ་ཅིག་ལུགས་སྲོལ་རེད་ཅིག་ལ་ཡ་ཨ་ནི་ཅིག་ག་རེ་ཞུ་བ་ད། ཚུར་བརྙས་བཅོས་བཤད་ན་ཕར་ཅིག་ལན་མ་སྤྲད་ན་ཨ་ནི་ད་དེ་ཅིག་མི་ཐབས་སྡུག་རུ་ཅིག་མི་ག་རེ་ཞུ་བློ་ཁོག་མེད་མཁན་རུ་དེ་འདྲ་ཅིག་བརྩི་གི་འདུག་བ། མཚམས་མཚམས་སྤྱི་ཚོགས་ཀྱི་མར་ཅིག་སློབ་གསོ་རྒྱག་སྟངས་དེ་ལ་ཁྱད་པར་ཡོད་ས་རེད། སློབ་གསོ་རྒྱག་སྟངས་དེ་ཡག་པོ་མ་བྱུང་ཞིང་། ཨ་ནི་ཁོ་ཚོས་ཅིག་ངེས་ཅི་མི་ཅིག་དགྲ་ཤ་ལེན་དགོས་ཡ་རུ་ཅིག་དང་། མི་ཚོས་བརྙས་བཅོས་བཤད་བྱུང་ན་ཕར་དེ་ལ་ཡ་ཡ་ལན་དཔེ་ཆེ་ཐག་ཆོད་སྤྲད་དགོས་ཡ་རུ་དེ་འདྲ་ཅིག་སློབ་གསོ་བརྒྱབ་བཞག་ན། སང་ཉིན་མི་ཚོས་འདི་བྱས་ཡོང་གི་རེད་བ། བྱས་ཙང་ཁྱེད་རང་ཚོ་སློབ་གསོ་རྒྱག་སྟངས་དང་ཅིག་ལྟ་བ་འཁྱེར་ཕྱོགས་ལ་སྤྱི་ཚོགས་ནང་གི་སློབ་གསོ་རྒྱག་སྟངས་དང་ལྟ་བ་འཁྱེར་ཕྱོགས་ལ་ཁྱད་པར་ཡོང་བསྡད་ཀྱི་ཡོད་ས་རེད། ད་མདོར་ན་ཅིག་ཕུ་ནུ་ནང་འཛིང་མ་བྱེད། ང་ཚོ་ཅིག་བོད་རིགས་ཡིན་པ་གཅིག་པ་རེད། ལྷག་པར་དེ་ད་ལྟའི་དུས་ཚོད་འདི་ང་ཚོ་ཕན་ཚུན་ཅིག་དམ་ཚིག་མདུད་པ་གཅིག་སྒྲིལ་ཅིག་དམ་ཚིག་རྡོག་རྩ་གཅིག་སྒྲིལ་ཅིག་མཛའ་ཞིང་བརྩེ་བ་བྱེད་དགོས་ཡག་གི་དུས་ཚོད་ཅིག་རེད། ཕན་ཚུན་གཅིག་གཅིག་ལ་ཡང་གྲོགས་བྱེད་དགོས་ཡག་ཅིག་དུས་ཚོད་ཅིག་རེད་མ་གཏོགས་ཕན་ཚུན་གཅིག་གཅིག་ལ་གནོད་པ་སྐྱེལ། ཨ་ནི་འཁྲུག་པ་རྒྱག་རེས་བྱེད། མི་གསོད་རེས་བྱེད། དེ་འདྲའི་དུས་ཚོད་མ་རེད་པ། དེ་འདྲ་ཡིན་དུས་ཙང་ནས་ལྷག་པར་དུ་ཅིག་འཁྲུག་པ་ཤོར་ཡག་གི་རྒྱུ་རྐྱེན་དེ་དེ་འདྲའི་ཆེན་པོ་ཅིག་དང་རླབས་ཆེན་ཅིག་གང་ཡང་ཡོད་མ་རེད་ད། དེ་འདྲ་ཡིན་དུས་ཙང་དོན་དག་ཆུང་ཆུང་དོན་དག་ལ་ཡང་མི་བསད་རེས་བྱ་དེ་ཡག་པོ་ཡོད་མ་རེད། དེ་གཟི་བརྗིད་ཅིག་དང་དེ་དཔའ་བློ་ཁོག་ཡོད་པའི་མཚོན་བྱེད་རེད་དེ་ཕལ་ཆེར་མ་རེད། དེ་འདྲ་ཡིན་དུས་ད་དེ་ཅིག་ད་ག་རེ་ཟེར་བ་ད་ཅིག་གླེན་པ་ལྐུགས་པ་རུ་ཅིག་ལྐུགས་པའི་ག་རེ་ཟེར་ལྐུགས་པའི་སྙིང་སྟོབས་ཟེར་བ་ག་རེ་ཟེར། དཔའ་བློ་ཁོག་དེ་ནི་ལྐུགས་པའི་དཔའ་བློ་ཁོག་རུ་ཅིག་རེད། དེ་འདྲ་ཡིན་དུས་ཙང་ནས་དེ་འདྲས་མ་བྱས། ཁྱེད་རང་ཚོ་ལ་ཡང་ལན་དེ་རེ་འབུལ་རུ་ཞུ་ཡ་དང་པོ་དེ་ཡིན། ད་དེ་ནས་ད་དོན་དག་གཉིས་པ་ཟེར་བ་རེད། ད་དོན་དག་གཉིས་པ་རེད། ད་ང་ད་ཅི་གཉིས་པ་གསུམ་པ་ཟེར་མཁན་མི་འདུག་ད་ག་ད་དོན་དག་དེ་དེའི་དོན་མཚམས་དེ་ད་ག་རེ་བཤད་འདུག་དེ། དེ་ནས་ད་ངོ་མ་ཡིན་ན་ང་ཚོ་བོད་ལ། དཔེར་ན་ཅིག་འབྲས་གྲོ་ཞིབ་སོགས་ལ་ཚལ་སྔོ་ཚལ་སོགས་ལ་ཅིག་ད་དཀོན་པོ་རེད་པ། དེ་ནས་ཡིན་དུས་ཙང་ན་ང་ཚོས་ཅིག་ ཤ་དང་མར་དང་ཐུད་དང་ད་འདི་ཚོ་རུ་ཟས་ན་མ་གཏོགས་གཞན་དག་ཟ་རྒྱུ་ཞེ་དྲག་མེད། ད་བཅུད་ཆེ་རུ་འདི་ཚོ་རེད། ད་ཡིན་ནའི་དེང་སང་དུས་ཚོད་ལ་ཡང་ང་ཚོ་ཡར་རྒྱས་ཕྱིན་བྱས་ད་ཚང་མས་ཅིག་ག་ཤོ་ཡས་སྔོ་ཚལ་ཟ་བཟོ་རུ་ད་ད་ནང་བཞིན་འབྲས་གྲོ་ཞིབ་ཟ་བཟོ་དེ་འདྲའི་གོ་སྐབས་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙང་ནས་ཅིག་ད་སྔོན་མ་ནས་ད་ཅིག་དཔེར་ན་ག་རེ་ཞུ་རེད། ད་ཅིག་སེམས་ད་རྒྱུ་མཚན་ཅིག་ག་རེ་ཟེར་ན། ང་ཚོ་ཚང་མ་ལོ་ན་བོད་ནང་པ་སངས་རྒྱས་པ་དེ་ཅིག་ཐེག་པ་ཆེན་པོ། ཐེག་པ་ཆེན་པོའི་གི་ཨ་ནི་པའི་ལམ་ལ་ཡང་ཞུགས་བྱས། བྱམས་པ་དང་སྙིང་རྗེ་ཅིག་ཉམས་ལེན་བྱས་ནས། ཨ་ནི་ནམ་ཞོགས་པ་ནས་ཅིག་མ་རྒན་སེམས་ཅན་ཐམས་ཅད་ཀྱི་དོན་དུ་བསྔོ་བ་སྨོན་ལམ་བྱེད་བསྡད་མཁན་ཅིག་རེད། དེ་ནས་དུས་ཙང་ནས་ང་ཚོའི་ཉིན་རེའི་འཚོ་བའི་ནང་ལོགས་ལ་ཡང་ད་དེ་འདྲས་ཀྱི་ཅིག་སེམས་ཅན་ལ་བརྩེ་བའི་སྙིང་བརྩེ་བའི་བློ་དང་སེམས་ཅན་གྱི་ད་ག་རེ་ཞུ་རེད། བདེན་དོན་ལ་ཅིག་བསམ་བློ་ཅིག་དངོས་སུ་ཅིག་བསམ་བློ་ཅིག་མ་བཏང་ན་འགྲིག་གི་མེད་པ་ཡིན་པ་རེད། དེ་ནས་དུས་ད་སྔོན་མ་ཡིན་ན་ཅིག་སེམས་ཅན་རུ་དེ་འདྲ་སྒོ་ཟོག་སེམས་ཅན་དེ་འདྲ་དཔེར་ན་བགོ་བཤའ་འདྲ་བྱེད་ཡ་རུ་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། ད་ཡིན་ནའི་དེང་སང་གི་དུས་ཚོད་ལ་ཡ་སྔོན་མ་དེ་ག་རྩེད་མོ་རེད་ཤག་ད་ཆུང་ཆུང་རེད། ཉུང་ཉུང་རེད། ད་དེང་སང་དེ་工业化ཟེར་མ་རེད་པས། 工业化ཟེར་ཆགས་ཡོད་རེད་པ། ད་བའི་སེམས་ཅན་བསད་ཡ་དེ་ཚོ་工业化རུ་ཆགས་བྱས། ཨ་ནི་བས་ཅིག་བཟོ་ལས་རང་ཆགས་འགྲོ་གི་ཡོད་རེད། ད་བས་ཅིག་སེམས་ཅན་གཅིག་གཉིས་སྐད་ཆ་མ་རེད། སེམས་ཅན་བས་ག་རེ་ཞུ་བས་ད་ཅིག་ཁྲི་ཕྲག་མང་པོ། ཨ་ནི་ས་ཡ་མང་པོ་ད་དེ་འདྲ་ཅིག་བས་བསད་ཅིག་བཤས་རའི་ནང་ལོགས་ལ་ཡ་བས་ཉི་མ་རེ་རེ་བཞིན་དུ་བས་གསོད་གཏུབ་བྱས་ཏེ་ཨ་དེ་འདྲ་ཅིག་དུས་ཚོད་ཅིག་ལ་ཡ་སླེབས་བསྡད་ཡོད་རེད། དེ་ཡིན་དུས་སྔོན་མ་ང་ཚོ་ཅིག་དཔེར་ན་ཅིག་ད་འབྲོག་པ་རུ་ཅིག་ཡིན་ན་ཅིག་བགོ་བཤའ་རུ་བྱས་སེམས་ཅན་གཅིག་གཉིས་བསད་ནས་དཔེ་ཧ་ལས་ལས་རེ་བྱེད་ཀྱི་རེད་པ། ད་དེ་ལས་ཅིག་ང་ཚོ་མ་ཎི་རེ་འདོན་ཅིག་བྱེད་ཀྱི་རེད། ད་དེང་སང་དེ་ལས་ལྷག་ད་ཅིག་ག་རེ་ཞུ་ཉི་མ་མང་པོ་ཉི་མ་གཅིག་ལ་ཡ་ཅིག་སེམས་ཅན་ཁྲི་ཕྲག་མང་པོས་ཅིག་སྲོག་བཅད་ཡ་རུ་དེ་འདྲས་ཀྱི་ད་གང་ལྟར་ཅིག་སེམས་ཅན་བཤས་ཚོང་བྱེད་ཡ་དེ་工业化རུ་ཆགས་འགྲོ་གི་ཡོད་རེད། དེ་འདྲས་ཀྱི་དུས་ཚོད་ལ་ཡང་ང་ཚོས་ཡང་ཅིག་བསམ་བློ་ནན་ཏན་བཏང་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་ཡང་ཁ་ཤས་ཀྱིས་ད་ག་རེ་ཞུ་བ་ཅིག་དངུལ་སྒོར་མོ་རུ་ཡོང་ཡ་ཆེད་དེ་འདྲས་ཀྱི་ཆེད་དུ་ཨ་ནི་ད་ང་ཚོ་ཅིག་ལྷག་པར་དུ་དེང་སང་ཅིག་འབྲོག་པ་དེ་ཚོ་ཅིག་གནས་སྤོས་རུ་དེ་འདྲ་བྱེད་དུས་ཙང་ཨ་ནི་འབྲོག་པའི་སྒོ་ཟོག་སེམས་ཅན་དེ་ཚོ་ད་དཔེ་ག་རེ་བྱས་བཙོང་བྱས་ཨ་ནི་ཅིག་དེ་ཚོ་ཅིག་བཤས་ཚོང་བྱས་རུ་དེ་འདྲས་ཀྱི་གནས་ཚུལ་ཡོང་བསྡད་ཀྱི་ཡོད་ས་རེད། དེ་གི་དེ་ལས་ཅིག་ང་ཚོ་ཅིག་བསམ་བློ་བཏང་དགོས་ཡ་ཞིག་རེད། ངས་དམིགས་བསལ་ད་འདི་འདྲས་བྱེད་འདི་འདྲས་མ་བྱེད་ཟེར་ག་ལ་ཟེར་གི་མི་འདུག་དེ་ཡིན་པ་ཡིན་ནའི་ང་ཚོ་ཅིག་བསམ་བློ་བཏང་དགོས་ཡ་དེ་གལ་ཆེན་པོ་ཞིག་རེད། ག་རེ་ཟེར་ན། ང་ཚོ་ཅིག་ཐེག་པ་ཆེན་པོ་ཡིན་ཟེར་གྱི་ཡོད་རེད། སེམས་ཅན་ཐམས་ཅད་བདེ་བ་བྱུང་ན་བསམ། བདེ་བ་བྱུང་ན་བསམ་བསམ་པ་ཐ་ན་སྨོན་ལམ་ཡང་རྒྱག་བསྡད་ཡོད་རེད། སྡུག་བསྔལ་དང་བྲལ་ན་བསམ་པ་རེད་པོ་དེ་འདྲའི་གི་སྨོན་ལམ་རྒྱག་བསྡད་ཡོད་རེད། ད་ཡིན་ནའི་སེམས་ཅན་དངོས་སུ་ལས་ཀ་བྱེད་དུས་སེམས་ཅན་སྡུག་ལ་སྦྱར། ཨ་ནི་སེམས་ཅན་ལ་ཡང་སྡུག་བསྔལ་སྤྲད་མནར་གཅོད་བཏང་དེ་འདྲ་བྱས་པ་ཡིན་ན། ང་ཚོས་ཅིག་ཁ་ནས་བཤད་ཡ་དེ་དང་ལག་ལེན་བསྟར་ཡ་དེ་མཐུན་གྱི་མི་འདུག་ག་དེ་ནས་ཡིན་དུས་ཙང་ངས་ཚང་མ་ལོ་ཅིག་ག་རེ་ཞུ་ཡ་ཅིག་དམར་པ་བཀའ་བཀྱོན་བྱེད་དགོས་རེད་ཟེར་གྱི་ཡོད་མ་རེད། དེ་ཡིན་པ་ཡིན་ན་ཡང་ཅིག་བསམ་བློ་བཏང་བྱས། མི་ཚང་མ་ལོ་ལ་ཡང་ང་ཚོ་ཅིག་ཏོག་ཙམ་ཅིག་བཟང་ངན་དབྱེ་འབྱེད་བྱེད་ཡག་གི་ནུས་པ་རབ་ཅིག་ང་ཚོར་ཡང་ཡོད་རེད་པ། ཀླད་པ་ལ། དེ་བེད་སྤྱོད་བཏང་ནས་ད་དེ་གི་བཞག་དེ་ནས་ཆོག་ཡོད་མ་རེད་པ། དེ་བེད་སྤྱོད་བཏང་བྱས། ཨ་ནི་དངོས་གནས་དྲང་གནས་ཅིག་སེམས་ཅན་ལ་གནོད་པ་ག་རེ་རེད་འདུག་བ། སེམས་ཅན་ལ་ཕན་པ་ག་རེ་རེད་འདུག་བ། ད་དེ་ཡུལ་དུས་གནས་སྐབས་དང་བསྟུན་བྱས་ང་ཚོ་ཅིག་ལག་ལེན་བསྟར་དགོས་པ་དེ་གལ་ཆེན་པོ་རེད་མ་གཏོགས། ད་ཨོཾ་མ་ཎི་པདྨེ་ཧཱུྃ་སེམས་ཅན་ཐམས་ཅད་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ཅེས་ཁུག་ཀྱོག་དེ་བསྡད་ནས་ཨ་ནི། ག་ཤོ་ཕ་གིའི་ཅིག་སེམས་ཅན་མང་པོ་ཅིག་སྡུག་བསྔལ་མནར་གཅོད་མྱངས་བསྡད་པ་དེ་ལ་ཡང་ང་ཚོས་ཐོ་མ་བཏང་ཅིག་བཞག་བཞག་ན། དེ་ཏོག་ཙམ་འགྲིག་གི་མེད་པའི་བཟོ་ཞིག་འདུག་དེ་འདྲ་ཡིན་དུས་ཙང་ནས་དེ་ཅིག་བསམ་བཏང་དགོས་པ་དེ་གལ་ཆེན་པོ་ཞིག་རེད་ཤག་ད་ང་སྐད་ཆེ་རུ་ཆེ་རུ་འགྲོ་གི་འདུག་བ། ད་དེ་ནས་ད་དོན་དག་གསུམ་པ་རེད་ཟེར་མ་རེད་ད། ཨོ་ཧོ། དོན་དག་གསུམ་པ་དེ་ད་ཅིག་ཁོར་ཡུག་སྲུང་སྐྱོབ་ཐོག་ལ་ཅིག་བཤད་དགོས་མེད་འགྲོ། བོད་ཀྱི་ཁོར་ཡུག་འདི། ད་ཅིག་ཅིག་ཁོར་ཡུག་སྐོར་ཞེ་དྲག་ཅིག་ང་ཚོ་དུས་རྒྱུན་དེ་དོ་སྣང་ཟེར་མཁན་ཡོད་མ་རེད་པ་ད། ང་བོད་བསྡད་དུས་ཙང་ནས་ཅིག་བཤད་དོ་སྣང་ཟེར་མཁན་ཡོད་མ་རེད། ཡིན་ན་ཡང་ང་ཚོ་ཅིག་སྲོལ་རྒྱུན་གྱི་ང་ཚོ་ལྟ་སྟངས་ཡག་པོ་ཅིག་ཡོད་རེད། གོམས་གཤིས་ཡག་པོ་ཅིག་ག་རེ་ཟེར་ན། ད་དཔེར་ན་ཅིག་རི་རྫིག་པོ་རེ་ཅིག་གངས་རི་རེ་ཅིག་མཐོ་པོ་རེ་ཅིག་ཡོད་ན་ད་དེ་ཅིག་ལྷ་དེ་ལ་ཅིག་ལྷ་ཅིག་གནས་བསྡད་ཡོད་རེད་ཟེར་རེད་པ། ཨ་ནི་ཅིག་ཆུ་དྭངས་ཤིང་གཙང་བ་རེ་ཅིག་ཡོད་ན་ད་དེ་ལ་ཅིག་གནས་བསྡད་ཡོད་རེད་ཟེར་རེད་པ། ཨ་ནི་ད་ནི་དཔེར་ན་ཅིག་ཐ་ན་ང་ཚོ་ཅིག་ག་རེ་ཟེར་ཐབ་ཀྱི་ནང་ལོགས་ལ་ཡ་ཨ་ནི་ཅིག་རྫས་འདྲ་མི་འདྲ་ཅིག་ཕྱིན་པ་ཡིན་ན་ཡང་དེ་ཅིག་ཞུགས་གཏུབ་ཕྱིན་ལྷ་ཕོག་ཐུག་ཕོག་ཐུག་འགྲོ་རེད་ཟེར་བ་ད་དེ་འདྲས་ཀྱི། ད་གང་ལྟར་ཅིག་སྲོལ་རྒྱུན་གྱི་ཅིག་ག་རེ་ཞུ་ཅིག་འདུ་ཤེས་རེད་པ་དེ་དོན་ལ་ཅིག་ཁོར་ཡུག་སྲུང་སྐྱོབ་ཕན་ཐོགས་ཞེ་དྲག་ཡོང་བསྡད་ཀྱི་ཡོད་ས་རེད། ད་དེང་སང་དུས་ཚོད་ལ་ཨ་ནི་པའི་སྲོལ་རྒྱུན་གྱི་དེ་ཚོ་རྨོངས་དད་རེད། ད་དེ་ཚོ་ཆོ་ཡོད་མ་རེད། འདི་འདྲ་ཡིན་དུས་ཙང་ན་ད་ཅིག་བྱ་དེ་སོགས་ཕག་པ་སོགས་ད་བྱས་ཙང་སྲོལ་རྒྱུན་དེ་ཡང་པའི་རྨོངས་དད་རེད་ཟེར་པའི་གཡུག་བཞག་རང་མི་འདུག་ད་དེ་ལ་ཡང་ཅིག་ཕན་ཐོགས་ཅིག་ཡོད་པ་ཡིན་པ་རེད། ད་གང་ལྟར་ཡང་ངས་ཟེར་ཡག་དེ་མདོར་ན་ཅིག་བོད་འདི་ད་བོད་ཀྱི་ད་གངས་རི་ཟེར་ནའི་འདྲ་འདུག་བོད་ཀྱི་འཁྱགས་རོམ་དེ་ཚོ་ལ་བརྟེན་བྱས། ད་ ཨེ་ཤ་ཡའི་ནང་གི་ཡུལ་གྲུ་མང་པོ་ཅིག་གི་ད་ཅིག་འགྲོ་བ་སེམས་ཅན་མང་པོ་ཅིག་གི་ད་ལོངས་སྤྱོད་ཡག་གི་ཅིག་འཐུང་ཆུ། ད་ཅིག་བརྒྱ་ཆ་མང་བ་ཅིག་ད་བོད་ནས་མར་བྱུང་བསྡད་ཡོད་རེད། དེ་ནས་ཡིན་དུས་ཙང་ནས་ད་བོད་ཀྱི་ཅིག་ཁོར་ཡུག་དེ་སྤྱིར་འཛམ་བུ་གླིང་ཡང་སྒོས་སུ་ཅིག་ཨེ་ཤ་ཡའི་གི་ད་ཅིག་ཚེ་སྲོག་གི་འབྱུང་གནས་འདྲ་པོ་ཅིག་དང་། འཚོ་གནས་ཀྱི་གཞི་རྟེན་འདྲ་པོ་ཆགས་བསྡད་ཡོད་རེད། དེ་ནས་ཡིན་དུས་ཙང་ང་ཚོ་ཅིག་བོད་ལ་ཡོད་པའི་བོད་མི་ཚོས་རང་རང་གི་ཅིག་ཁོར་ཡུག་སྲུང་སྐྱོབ་བྱས། རང་རང་གི་ས་ཆ་ལ་གཙང་སྦྲ་བྱས། རང་རང་གི་ས་ཆ་ལ་ཡ་ཨ་ནི་ཅིག་རི་དྭགས་སྲུང་སྐྱོབ་བྱས། རང་རང་གི་ས་ཆ་ལ་ཡ་དེ་ནས་ག་རེ་ཞུ་བ་ཅིག་ཆུ་བོ་ལ་འབག་བཙོག་མི་འགྲོ་བ། ད་ག་ནང་བཞིན་ཅིག་ག་རེ་ཞུ་བ་ཅིག་རླུང་ཁམས་ལ་འབག་བཙོག་མི་འགྲོ་བ་དེ་འདྲ་བྱས་པ་ཡིན་མིན་ན། དེ་ལ་བརྟེན་ནས་ཨ་ནི་ཅིག་ཨེ་ཤ་ཡའི་རྒྱུད་ལ་ཡོད་པའི་ཅིག་མི་སེམས་ཅན་ད་ས་ཡ་དུང་ཕྱུར་མང་པོ་ལ་ཕན་ཐོགས་ཡོང་བསྡད་ཀྱི་ཡོད་པ་ཅིག་དང་། ང་རང་ཚོའི་གི་བོད་གངས་ཅན་ལྗོངས་ཀྱི་མི་རབས་རྗེས་མ་ཚོ་ལ་ཡིན་པ་ཡིན་ན་ཡང་བདེ་སྐྱིད་དང་ལྡན་པ་དང་གཙང་སྦྲ་ལྡན་པ། ད་ག་ནང་བཞིན་ཨ་ནི་འཕྲོད་བསྟེན་ལྡན་པའི་ག་རེ་ཞུ་བ་ཅིག་ཁོར་ཡུག་བཟང་པོ་ཅིག་བསྐྲུན་ཐུབ་ཀྱི་རེད་བསམ་གྱི་འདུག་དེ་ནས་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་ཅིག་ཁོར་ཡུག་སྲུང་སྐྱོབ་ཀྱི་ཐོག་ལ་ཡ་ཅིག་དོ་སྣང་བྱས་བྱས། ལྷག་པར་དུ་གཞོན་ནུ་དེ་ཚོའི་ངོས་ནས་ཅིག་ཁོར་ཡུག་སྲུང་སྐྱོབ་ཐོག་ལ་ཡ་མང་ཙམ་ཅིག་སློབ་སྦྱོང་རུ་བྱས་བྱས། དེ་འདྲའི་ཐོག་ནས་ད་ག་རེ་ཞུ་བ་ཅིག་ཕྲན་བུ་ཕྲན་བུ་ཅིག་སྲུང་སྐྱོབ་བྱས་ཡ་ར་དེ་འདྲས་བྱས་ཐུབ་པ་བྱུང་བ་ཡིན་པ་ཡིན་ན། དེ་གལ་ཆེན་པོ་ཞེ་དྲག་རེད་ཤག་ཨ་ནི་དེའི་ནང་ནས་སྣོན་པ་རྒྱག་དགོས་ཡ་གཅིག་ག་རེ་ཡོད་རེད་ཟེར་ན། ད་སྔོན་མ་ཡིན་ན་ང་ཚོ་ཅིག་ཡང་བོད་ལ་ཡང་ཅིག་ག་རེ་ཞུ་ཡ། ང་བོད་ལ་དུས་ཚོད་ཞེ་དྲག་རང་དེ་འདྲས་མེད་དེ། ཡིན་ན་ད་ང་བོད་ནས་ཚུར་སླེབས་ཚར་དུས་ཏོག་ཙམ་ཤུགས་ཆེ་རུ་ཕྱིན་མེད་འདྲ། ཨ་ནི་ཅིག་སྟག་རྒྱན་ཟེར་གོན་ཡག་རོ་བ། གཟིག་རྒྱན་གོན་ཡག་རོ་བ། བསམ་རྒྱན་གོན་ཡག་རོ་བ། ད་དེ་གི་དེ་ཅིག་ག་རེ་ཞུ་ཡ་རེད། དར་སོ་རུ་བྱུང་བ་རེད། ཨ་ནི་དང་པོ་དང་པོ་ཏོག་ཙམ་ཅིག་མ་གཏོགས་ཡོད་མ་རེད། ད་ངས་ཤེས་པ་ལས་ནི་དང་པོ་ཏོག་ཙམ་མ་གཏོགས་དེ་སྐབས་ཆེ་རུ་ཆེ་རུ་ཆེ་རུ་ཕྱིན་བྱས། ཨ་ནི་གང་འཚམ་སོང་དུས་ཙང་ད་འགྲན་བསྡུར་རུ་ཆགས་ཡོད་རེད། ཁོས་དེ་བསམ་རྒྱན་འདི་ག་ཚོད་ཐོག་གང་བརྒྱབ་འདུག་ངས་ཐོག་དོ་རྒྱག་གི་ཡིན་ཟེར་རོ། ད་དེ་འདྲ་ཡོང་དེ་ཡོད་རེད། ད་འགྲན་བསྡུར་སོར་ཅིག་ད་དེ་ཕྱོགས་གཅིག་ནས་ད་ང་ཚོས་ཕྱོགས་གཅིག་ནས་རྫིག་པོ་བྱེད་ཡག་དེ་དྲན་གྱི་ཡོད་རེད། དེ་ནས་ཕྱོགས་གཅིག་ནས་ད་དེ་ཚོ་ག་འདྲས་སེ་བྱུང་བ་རེད། ད་འདི་གི་དེ་ཅིག་སེམས་ཅན་དེ་ཚོ་བསད། དེ་ཚོའི་པགས་པ་བཤུས། དེ་ལ་བརྟེན་ནས་བྱུང་བ་རེད་བ། ང་ཚོ་རྫིག་པོ་བྱེད་སྟངས་དེ་ཏོག་ཙམ་ག་རེ་འགྲིག་མི་འདུག་བ། རྫིག་པོ་ཡོང་ད་ཡོང་གི་ཡོད་རེད། དེ་ཡིན་ནའི་རྫིག་པོ་དེ་ཅིག་ཡ་ང་བའི་རྫིག་པོ་རེ་ཅིག་རེད་འདུག་བ། སྙིང་རྗེ་དགོས་ཡག་གི་རྫིག་པོ་རེ་ཅིག་དེ་ནས་དུས་ཙང་ང་ཚོ་ཅིག་རྫིག་པོ་བྱེད་སྟངས་དེ་ལས་ཁོ་བྱེད་ལུགས་ཡོད་རེད། ཡིན་གཅིག་མིན་གཅིག་དེ་འདྲས་ཅིག་ཡ་ང་དགོས་པ། ད་ནང་བཞིན་ཅིག་ག་རེ་ཞུ་བློ་ཕམ་དགོས་པའི་རྫིག་པོ་དེ་འདྲ་བྱས་ནས། དོན་དམ་པ་ལ་རྫིག་པོ་ཆགས་ཀྱི་མ་རེད། དེ་ནས་དེའི་རྒྱུ་མཚན་ལ་བརྟེན་ད་ངོ་མ་ནས་ཀྱི་སྐུ་མདུན་བཀའ་སློབ་གནང་ཡོད་རེད། ད་ཡིན་ནའི་ཉེ་ཆར་ཅིག་དེ་རིང་ཡིན་དུས་ཙང་ང་ཚོ་ཅིག་གཟབ་གཟབ་བྱེད་དགོས་རེད། གལ་ཆེན་པོ་ཞེ་དྲག་རེད་ཤག་དཔེར་ན་ད་རྒྱ་གར་ནང་ལོགས་ལ་ཡ་མཚམས་མཚམས་ཅིག་གཅན་གཟན་པགས་པ་དེ་ཚོའི་སྐོར་ལ་ཡ་ཨ་ནི་ད་ཅིག་རྩད་གཅོད་རུ་དེ་འདྲ་ཐོན་དུས་ཙང་ནས་མང་ཆེ་དེ་ཚོང་པ་དེ་ཚོ་ཅིག་བོད་པ་འབྲེལ་བ་ཡོད་བསྡད་པ་དེ་འདྲ་ཐོན་ཡོང་འདུག་བ། དེ་ཐོན་ཡོང་དུས་ད་ང་ཚང་མ་ད་ངོ་ཚ་ཡོང་གི་རེད་ད། ད་ཁོ་བོད་པ་མིན་ཅིག་ག་རེ་པགས་པ་ར་ནི་བཤུ་ཡ་མེད། བོད་པ་མིན་པ་ར་དེ་བཟོ་ཡ་མེད། ད་དེ་ཐབས་ཤེས་ཡོད་མ་རེད་ད། ཨ་ནི་ད་ནང་བཞིན་དེང་སང་ཁོར་ཡུག་གི་ཐོག་ལ་ཡ་སྐད་ཆ་བཤད་དུས་ཙང་ནས་བོད་ལ་ཡ་ཅིག་ཤ་བ་དེ་འདྲ་མང་པོ་ཡོད་ས་རེད། ཤ་བའི་རིགས་བཞི་ཙམ་ཡོད་རེད་ཟེར་འདུག་ཤ་བ། ཤ་བའི་རིགས་བཞི་ཙམ་ཡོད་རེད། དེ་ནས་དུས་ཙང་དེ་ཚོའི་ཅིག་རྭ་ཅོ་དང་། ད་ཅིག་མང་པོ་ཅིག་གི་དོན་དག་ལ་ཡ་ནི་ཤ་བ་མང་པོ་ཅིག་བསད་བཞག་ཡོད་རེད། ཤ་བའི་དེའི་གྲངས་དེ་ཉུང་རུ་འགྲོ་གི་ཡོད་རེད། ཁོར་ཡུག་སྲུང་སྐྱོབ་ཚོགས་པ་དེ་འདྲས་ཀྱིས་ང་ལ་འབོད་སྐུལ་བྱས་བྱས་ནས་ཡོང་བསྡད་ཀྱི་འདུག་བྱས་ཙང་ཅིག་ཤ་བ་བསད་ཡག་སོགས་འདི་ཚོའི་ཐོག་ལ་ཡིན་པ་ནས་དམིགས་བསལ་གྱི་ཚང་མའི་ངོས་ནས་ཨ་ནི་ད་ག་རེ་ཞུ་ཅིག་ཕན་ཚུན་གཅིག་གཅིག་ལ་ལབ་བྱས་ཅིག་ཤ་བ་སྲུང་སྐྱོབ་བྱེད་ཡག་དེ་གལ་ཆེན་པོ་ཡིན་པ་འདྲ་ཅིག་དེ་འདྲ་ཅིག་ཡིན་པ་འདྲ། དེ་ནས་དུས་ཙང་དེ་དེ་ད་མདོར་ན་ཅིག་ཁོར་ཡུག་སྲུང་སྐྱོབ་དང་འབྲེལ་བ་ཡོད་པ། དེ་གི་ཐོག་ལ་ཡིན་ན་ཡང་ཅིག་དོ་སྣང་གནང་དགོས་ཡ་ཅིག་གལ་ཆེན་པོ་ཡིན་ས་རེད།